ད་དམིགས་བསལ་འགན་འཁྱེར་མཁན་དེ་ཁོ་རང་བོད་ལ་ཕེབས་པའི་གནས་སྟངས་བཟོ་འདྲ་ཕྱིན་པ་ཡིན་ན། ད་ང་ཚོའི་གི་ད་ལྟ་འབྲེལ་ཡོད་བཟོ་འདྲ་ཞིག་རེད། ཡུ་རོབ་སྤྱི་མཐུན་ནང་ལ་ཁོ་རང་མཐོ་ཤོས་འདྲ་ཆགས་བསྡད་ཡོད་རེད། བོད་དོན་གྱི་ཆེད་དུ་ང་ཚོ་དམིགས་བསལ་སྐུ་ཚབ་བསྐོ་ཐུབ་ཡོད་མ་རེད། དེ་མིན་པའི་སོང་ཙང་ཨ་ནི་ད་ལྟ་འགྲོ་བ་མིའི་ཐོབ་ཐང་སྤྱི་ཡོངས་ཀྱི་བསྐོས་བཞག་པ་འདི་གིས་ད་བོད་དོན་དང་ཐད་ཀར་འབྲེལ་བ་ཆགས་ཀྱི་ཡོད་དུས། ཁོ་རང་ཚོས་དོ་སྣང་ཆེན་པོ་བྱས་བྱས་ག་ད་ལྷ་སར་ཕྱིན་པ་རེད། འདིའི་གནས་ཚུལ་འདི་ཡོངས་གྲགས་བཏང་མི་འདུག་དེ་འདྲའི་གནས་སྟངས་འདྲ་བོ་འདུག་ད་ང་ཚོའི་སྐལ་བཟང་རྒྱལ་མཚན་ལགས་དང་སྦེལ་ཇམ་དོན་གཅོད་ཀྱིས་གཅིག་བྱས་པ་རེད། ཡང་འདིའི་རྗེས་ལ་ཡ་ང་ཚོས་གཅིག་ཐུག་པ་རེད། ཡང་འདིའི་རྗེས་ལ་ཕྱི་དྲིལ་བཀའ་བློན་ཕེབས་བྱས་གཅིག་བྱས། ཡང་སྲིད་སྐྱོང་གཅིག་དུས་སུ་མི་ཐུག་ས་གཅིག་པོ་གཅིག་རྐྱང་ལ་ཡ་ཞུ་ཞུ་གཅིག་གནས་ཚུལ་གསར་པ་མེད་ན་ཡང་ཐུག་ཡ་དེ་ཁག་པོ་འདུག་དེ་ཡིན་དུས་དེ་ལས་ཝ་ཤིང་ཊོན་ཌི་སི་བཟོ་འདྲ་ཕྱིན་པ་ཡིན་ན་ད་སྲིད་སྐྱོང་ཡང་སེ་ཡང་སེ་དེ་ཕེབས་བསྡད་པ་རེད། སྲིད་སྐྱོང་ཡང་སེ་ཡང་སེ་ཕེབས་རྗེས་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་སུ་མཇལ་དགོས་ཀྱི་ཡོད་ནའི། ཡང་གནད་དོན་བྱེ་བྲག་གང་གི་ཆེད་དུ་མཇལ་དགོས་ཀྱི་ཡོད་ནའི་རེད། དེ་ཚང་མ་གནང་བསྡད་ཀྱི་ཡོད་དུས་ཙམ་པ་ཨ་ནི་ང་ཚོགས་གཙོ་ཞིག་དེར་སླེབས་པའི་སྐབས་ལ་ཡང་ཐོག་མའི་འཆར་གཞི་ནང་ལོགས་ལ་ཞེ་དྲག་ཡོད་མ་རེད། ད་ལྟ་ཝ་ཤིང་ཊོན་ཌི་སི་ཡོང་ཡ་དེ་གའི་Voice of America གི་ཅིག་ཀུན་གླེང་ཡིན་ན་ཅིག་ཆགས་ཀྱི་ཡོད་ཟེར་བྱས་རྗེས། རྣམ་རྒྱལ་ཤཱསྟྲི་གིས་ཨུ་ཚུགས་བརྒྱབ་ནས་ད་ཡོང་ཡ་བྱས་པ་རེད། ཨ་ནི་ངས་ལབ་ཡིན། ད་འགྲོ་སོང་དེ་ཁྱེད་རང་ཐབས་ཤེས་བྱེད་དགོས་རེད་ད། ད་ས་གནས་གཞན་པ་ཚང་མ་འདི་བྱས་བསྡད་ཀྱི་ཡོད་རེད་ཟེར། ད་དོ་དགོང་ང་ཚོ་འཛོམས་ཡ་དེ་ད་ལས་རིམ་གཞན་པ་ཚང་མ་བང་བསྒྲིགས་ཚར་བའི་རྗེས་ལ་ཡ་ཆ་འཇོག་རེད། དེ་བོད་རིགས་ཚོགས་པའི་ངོས་ནས་མཁྱེན་གྱི་རེད་བ། དེ་ཡིན་ཙང་རྣམ་པ་ཚོ་ལ་བརྡ་རག་ཡ་དེ་གའི་ཕྱི་པོ་ཞེ་པོ་ཅིག་མ་གཏོགས་རག་ཡོད་ཀྱི་མ་རེད། དེ་དུས་ཚོད་ཐུང་ཐུང་ནང་ལོགས་ལ་ཡང་དུས་ཚོད་འགྲོ་གི་འདུག་ག་ཚོད་གཞན་པ་མཉམ་དུ་དུས་ཚོད་ད་གཙོ་བོ་དེ་ང་དེ་རིང་དེ་Voice of America གི་དེ་ཀུན་གླེང་དེ་བྱེད་དུས་ནི་བསྟན་འཛིན་རྣམ་རྒྱལ་ལགས་དེ་Radio Free Asia འགན་འཁྱེར་བྱས་ང་མཇལ་ཡོད་མ་རེད། དེ་ཡིན་དུས་ཙམ་པ་ཁོ་རང་ལ་འཚམས་འདྲི་ཅིག་ཞུས། དེ་མཉམ་དུ་Radio Free Asia གི་interview ཅིག་བྱས། ICT གི་ད་འགན་འཛིན་ཚོགས་གཙོ་གསར་པ་ཅིག་དེ་སླེབས་ཀྱི་ཡོད་དུས་ཁོ་རང་ཡང་ང་མཉམ་དུ་ལོ་མང་པོ་ལས་ཀ་བྱས་ཚར་བ་རེད། ད་ལྟ་ཨི་ཊ་ལི་གི་གྲོས་ཚོགས་འཐུས་མི་ཟུར་པ་དེ། དེ་ཡིན་དུས་ཁོ་རང་ལ་ཁ་བཏགས་ཤིག་དང་ད་གིན་ཁོ་ཚོ་ད་གདམ་ཡག་གི་གཞུང་འབྲེལ་རང་གི་ཁོ་རང་གདམ་ཡག་ཐག་ཆོད་ནས་ཆུ་ཚོད་ཕྱེད་ཀ་རྗེས་ལ་ང་ཕ་གིར་སླེབས་ཡག་གོ་སྐབས་བྱུང་སོང་། ཁ་བཏགས་ཡོང་མཁན་དེ་ང་དང་པོ་རུ་ཆགས་བསྡད་ཤག་འདི་བྱས། ཨ་ནི་དེ་ནས་ICT གི་ནམ་རྒྱུན་བྱས་བསྡད་དགོས་རེད། ཨ་ནི་དོན་གཅོད་ད་ཡར་སྤོ་ཡའི་སྐད་ཆ་འདྲ་བོ་འདུག་ཞུ་དུས་དམིགས་སུ་བཀར་བྱས་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་མཇལ་དང་ཆབ་སྲིད་མི་སྣ་མཇལ་བང་འདྲ་བོ་ཞིག་འགྲིག་དགོས་པའི་རྒྱུ་མཚན་གཙོ་བོ་དེ་ད་སྲིད་སྐྱོང་ཡང་སེ་ཕེབས་ཀྱི་ཡོད་པ་སོང་ཙང་ང་ཚོ་སྐད་ཆ་གསར་པ་ཟེར་ནས་དམིགས་བསལ་བཤད་ཡས་གང་ཡང་མི་འདུག་དེ་ཡིན་དུས་འདི་བྱེད་མ་དགོས་ཡ་འདྲ་བོ་ཞིག་འདུག་སེ་བྱས་པ་རེད་ཟེར་ཞུ་ཡ་ཡིན། ད་ལས་རིམ་བང་སྒྲིག་སྟངས་དང་གཉིས་ཀ་གི་ཐོག་ནས།